སྙོམས། ཅི་ལ་སྙོམས། མདོ་དབུས་ཁམས་གསུམ་བདེ་སྡུག་ཅི་ལ་སྙོམས། བོད་ཀྱི་འཐབ་རྩོད་དབུ་མའི་ལམ་དུ་སྙོམས། མཐོ་དམན་བར་གྱི་འབྲེལ་བ་ཅི་ལ་སྙོམས། གངས་ཅན་པ་ཡི་ཆགས་སྡང་ཅི་ལ་སྙོམས། སྙོམས་རྒྱུ་ཡོད་པ་ཚོགས་ཟུར་སྤེན་པ་ཚེ། ཨ་ནི་ཐོག་མ་དེ་ལ་ང་ཚོ་དངོས་གནས་དྲང་གནས་བོད་རིགས་སྤུན་ཟླ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཚང་མ་ལ་གུས་མོ་བསྟན་སྒྲོན་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅིག་ཞུ་གར་བཅར་བ་ཡིན། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ད་དགུང་ལོ་86་ཕེབས་རེད། ད་ང་ཚོ་དངོས་གནས་ང་ཚོ་རང་གི་མི་མང་དང་ང་ཚོ་རང་གི་སྲིད་སྐྱོང་ཡིན་ནའི་ལས་བྱེད་ག་འདྲས་ཤིག་ཡིན་ན་གདམ་སྟངས་ཡག་པོ་མ་གདམ་འགོ་ཁྲིད་མཁན་ཡག་པོ་ཞིག་མེད་ན། ཨ་ནི་ང་ཚོ་དངོས་གནས་ཞིབ་ཕྲུག་ཐང་ལ་གཡུགས་པ་ནང་བཞིན་ཆགས་འགྲོ་གི་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་དངོས་གནས་དྲང་གནས་སྐུ་མ་འཕྲོག་བྱུང་སོང་ན། སངས་རྒྱས་ཐམས་ཅད་མཁྱེན་པ་ནི་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། ད་རང་དབང་ཡོད་པའི་སངས་རྒྱས་རེད། མི་མང་དེ་གས་འདི་ཟང་ངེ་ཟིང་ངེ་མང་པོ་ཞིག་བྱས་འདི་འདྲས་བྱས་ཟེར་ན་ཐུགས་མ་འཕྲོག་བྱུང་སོང་ན། ད་ང་དེ་བསྡད་ནས་ཆོ་མི་འདུག་དགོངས་ནས་སངས་རྒྱས་སྐུ་མ་བཞུགས་པ་འདྲ་བོ་དེ་འདྲས་བཞུགས་གི་མེད་གསུངས་ན་ནི་ཆག་སྒོ་ནག་པོ་ཡོད་རེད། འོ་འདི་བྱེད་དུས་ཙང་ནས་ང་རང་ད་སྤེན་པ་ཚེ་རིང་ལགས་ལ་རེ་བ་འདི་གང་ལ་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་བཞུགས་ཡས་ཅིག་དང་། ང་ཚོ་བཙན་བྱོལ་གཞུང་འདི་བདག་པོ་ཡག་པོ་ཅིག་སྐྱེལ་མཁན་ཅིག་དང་། མི་མང་དེ་གའི་དགོངས་དོན་ཡག་པོ་བྱེད་མཁན་གྱི་སྲིད་སྐྱོང་ཅིག་ང་རང་གི་སེམས་པ་ལ་དེ་འདྲས་ཅིག་ད་སྐུ་ངོ་སྤེན་པ་ཚེ་རིང་ལགས་རང་ཡིན་བསམ་པ་ཅིག་དེ་འདྲས་ཅིག་བྱུང་སོང་། འོ་དེ་བྱས་ནས་ཨ་ནི་ང་ཚོ་དེ་རིང་དེ་འདུག་བྱས་ནས་བསང་གསོལ་ཅིག་བཏང་། ཨ་ནི་སྲུང་མ་མ་ནག་དང་རྗེ་བཙུན་འཕགས་མ་སྒྲོལ་མ་དང་ཚང་མ་ལ་སྒྲོལ་མ་བསགས། ཨ་ནི་འཕྲིན་བཅོལ་བཏང་། འོ་དེ་འདྲས་བྱས་ཏེ་ཨ་ནི་འདུག་བྱས་ནས་ང་ཚོ་འཛོམས་དགོས་ཡའི་རྒྱུ་མཚན་དེ་དེ་འདྲས་ཡིན་ལ། ཨ་ནི་ད་གུས་མོ་བསྟན་སྒྲོན་ནི་ལག་གཉིས་ཀྱི་ཐལ་མོ་སྦྱར་གྱི་ཡོད། ད་ང་ཚོ་2021་གི་སྲིད་སྐྱོང་འདི་ཐུགས་རྗེས་གཟིགས། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་བཙན་བྱོལ་བོད་མི་ཚང་མས་ཀྱི་དངོས་གནས་དྲང་གནས་བོད་ལ་བཞུགས་མཁན་གྱི་བོད་མི་དེ་གས་ལ་རང་དབང་ཡོད་མ་རེད། ཅིག་བྱེད་འདོད་ཡོད་ནའི་རང་དབང་ཡོད་མ་རེད། ང་ཚོ་རང་དབང་ལུང་པ་ལ་བསྡད་ཡོད་རེད། འོ་དེ་བྱེད་དུས་ཙ་ནས་ང་ཚོའི་གི་ད་དངོས་གནས་སྲིད་སྐྱོང་འདི་གདམ་སྟངས་མ་ནོར་བ་ཅིག་ཐུགས་རྗེ་གཟིགས་ཞུ་ཡས་ཡིན། ཐུགས་རྗེ་གཟིགས། སོ་སོ་སྒེར་གྱི་དགའ་བོ་ཉེ་བོ་དེ་སྒེར་གྱི་དགའ་བོ་ཉེ་བོ་ལ་བཞག་སྤྱི་པའི་གི་ཕྱག་ལས་གནང་མཁན་དེ་སྤྱི་པའི་གི་ཕྱག་ལས་གནང་མཁན་རང་དེ་བྱས། ཨ་འདུག་བྱས་ནས་སྐུ་མཁྱེན་ཐུགས་རྗེ་གཟིགས། མི་མང་གང་མང་མང་ཅིག་གིས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ང་རྒན་གོག་གི་སྨོན་ལམ་རང་ཡིན། སྐྱབས་འཇུག་ཞུ་ཡས་ཡིན། འོ་འདུག་བྱས་ནས་ཨ་ནི་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། སྐྱོད། མདུན་དུ་སྐྱོད། ཞུམ་པ་མེད་པར་མདུན་ནས་མདུན་དུ་སྐྱོད། སྙིང་སྟོབས་ཆེན་པོས་མདུན་ནས་མདུན་དུ་སྐྱོད། དྲང་པོའི་གཞུང་ལམ་བརྒྱུད་ནས་མདུན་དུ་སྐྱོད། བདེན་པའི་རེ་ཁྲིད་འཆར་བཞིན་མདུན་དུ་སྐྱོད། སྐྱོད་རྒྱུ་ངེས་པ་ཚོགས་ཟུར་སྤེན་པ་ཚེ་རིང་ལགས། ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་སྤེན་པ་དང་ཚེ་རིང་གཅིག་མི་ཚོ་ལ་དགོས་རྒྱུ་འདི། ཆོལ་གསུམ་གྱི་སྤུན་ཟླའི་ནུས་པ། མཐོ་ས་ནས་དམའ་སའི་འབྲེལ་བ། རྒན་གཞོན་གསུམ་གཅིག་གི་རེ་བ། ཁྱེད་ཕེབས་རྗེས་དམངས་ལ་བདེ་བ། ང་ཚོ་མི་མང་དེ་ཚོ་འཛོམས་དགོས་ཀྱི་དགོས་དོན་གཙོ་བོ་དེ་ག་རེ་ཡིན་ཞུ་ན། མི་མང་སྤྱི་བཏང་ང་ཚོ་གི་མི་མང་ལ་ལན་ད་སྐྱེལ་མེད་དེ། ང་རང་ཚོ་ཕར་ཚུར་སེམས་ཤུགས་ཅན་དེ་ཚོ་སྐུ་ངོ་ཁོ་རང་རང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ཕེབས་ནས་ཨ་ནི་འདི་ད་རིང་མཛད་སྒོ་ཅིག་དབུ་འཛུགས་གནང་བ་རེད་ར། ང་རང་ཚོ་དང་བླངས་ཁོ་རང་རེད། མ་གཞི་སྤྱི་བཏང་ཁ་ནས་གནོན་ཤུགས་དང་ཨེ་འདྲ་བྱས་ནས་ཅི་ཡོད་མ་རེད་ཞུ་ཡ་ཡིན་ར། ཨ་ནི་དེ་ལ་ང་ཚོ་དེ་སྐུ་ངོ་ལ་ལྷ་ཆོས་སྐྱོང་སྲུང་མ་ལ་འཕྲིན་བཅོལ་བཏང་ཡ་དང་སྒྲོལ་མ་21་མཐར་ཐེངས་མ་21་བསགས། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཐམས་ཅད་ལ་ད་སྨོན་ལམ་རྒྱག་ད་རིང་ང་ཚོ་སྐུ་ངོ་ད་སྤེན་པ་ཚེ་རིང་ལགས་ཐོབ་ནས་ཉི་མ་གཅིག་གོང་ས་མཆོག་ཐུགས་ལྷོད་ལྷོད་ཞུ་ཡ་ར་ནས་ཞུ་ན་བསམ་ནས་ནི་ང་ཚོ་མི་མང་ཚང་མ་མཉམ་རུབ་རང་སོ་སོ་ངོས་ནས་སེམས་ཤུགས་བྱས་ནས་ཨ་ནི་ཕེབས་པ་དེ་མི་མང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་པས། ད་རིང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཁྱེད་རྣམ་པ་ཚོ་གིས་རྒྱབ་སྐྱོར་གང་གནང་ན་གནང་ཐུབ་ཐུབ་གནང་རོགས་གནང་། ད་ད་རེས་ལ་མཐའ་མ་འདི་རེད་ལ་ཨ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་སྤྱི་འཐུས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་སོ་སོ་དང་དུ་ལེན། ཨ་ནི་སོ་སོ་གི་ཨ་ནི་ བོད་སྤྱི་མི་མང་ཐོག་ལ་ཨ་ནི་ང་རང་ཚོ་སེམས་ཤུགས་བྱས་ནས་ཨ་ནི་ང་རང་ཚོ་མི་མང་གང་མང་མང་འདིར་སླེབས་སོང་། ཨ་ནི་དེ་རྒྱབ་སྐྱོར་བྱེད་ག་ཨ་ནི་བསང་གསོལ་བཟོ་ཚོ་གྲ་རྒྱས་པོ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་མི་མང་དཔེ་སྔར་དང་མ་འདྲ་བ་ཨ་ནི་མི་མང་དཔེ་ཤུགས་ཆེན་པོ་འདིར་སླེབས་སོང་། ཨ་ནི་རྒྱབ་སྐྱོར་བྱེད་མཁན་ལ་ཨ་ནི་སོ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 ་གི་ཨ་ནི་དང་དུ་ལེན་སླེབས་རྒྱུ་དེ་འདྲ་རེད། མི་མང་ཚང་མ། ངའི་མིང་བསྟན་འཛིན་མེ་ཏོག་ཡིན། ཨ་ནི་ང་ལོ་12་ཡིན། ང་འཛིན་གྲྭ་བདུན་པ་ལ་འགྲོ་ཡི་ཡོད། ཨ་ནི་དེ་རིང་ང་ཚོ་རྡ་རམ་ས་ལ་ལ་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ་ཨ་ནི་སླེབས་ཡིན། ཨ་ནི་དེ་ནས་ངས་ག་ཡིན་ནས་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན། ཨ་ནི་ཁོ་རང་མི་སེམས་པ་བཟང་པོ་དང་ཨ་ནི་ལྷག་བསམ་ཡོད་ཡོད། ཨ་ནི་མི་དྲང་བདེན་ལ་དགའ་བོ་ཡོད་ཡོད། ཨ་འདྲས་ཟིག་རེད། ཨ་ནི་ཨ་ནི་བྱས་ནས་ཡིན། དེ་བཞིན།